རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ན་ལི་ནང་བཞུགས་མཁན་བཀྲ་ཤིས་ཚེ་རིང་བོད་བཟའ་མི་གཉིས་ཀྱིས། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་བརྐྱངས་ཕྱག་དང་མཎྜལ་ལ་སོགས་པ་ཕུལ་ཏེ། ཚོགས་གསོག་སྒྲིབ་སྦྱོང་གནང་མཁན་སེར་སྐྱ་མང་ཚོགས་དང་། དེ་བཞིན་ས་གནས་དེའི་རྒྱ་གར་གྱི་ནང་པའི་དགེ་འདུན་པ་བཅས་ལ་སྔ་དྲོ་ཞོགས་ཟས་རིན་མེད་དུ་ཕུལ་ཏེ། ད་བར་ལོ་10་འགྲོ་གི་ཡོད་འདུག། ང་ཚོའི་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་བརྐྱངས་ཕྱག་མཎྜལ་བསགས་མཁན་ཚོགས་བསགས་སྒྲིབ་སྦྱང་གནང་མཁན་ཚོ་ལ་དཀར་ཟས་ཞོགས་ཟས་ཕུལ་ནས་ཀྱི་ལོ་10་པ་ཡིན། ཨ་ནི་འདིའི་ཕུལ་དགོས་དོན་དེ་ག་རེ་ཟེར་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་བརྐྱངས་ཕྱག་མཎྜལ་བསགས་མཁན་ཚོགས་བསགས་སྒྲིབ་སྦྱང་དེ་ཚོ་ཞོགས་པའི་ཆུ་ཚོད་5་པ་ནས་དགོང་དག་ཆུ་ཚོད་9་པ་བར་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱང་གནང་དགོས་དུས་གང་ལ་དེའི་གི་ཆེད་དུ་ལ་ཅིག་ད་ཕྱི་ལོགས་ལ་ཐོན་དགོས་དུས་གང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག། ག་རེ་ཟེར་ན་ད། རྒྱ་གར་གཞུང་གིས་ཨ་ནི་ལུས་ཡོངས་ཀྱི་ཨ་ནི་པུ་ལིས་ཀྱི་ཅེ་ཀིང་མང་པོ་བྱེད་དགོས་དུས་དཀའ་ངལ་ཞིག་འཕྲད་ཀྱི་འདུག། དེ་བྱས་ཙང་ང་ཚོས་དེ་འདྲ་ཞིག་གོ་སྒྲིག་ཞུས་བྱས་ནས་ད་ལོ་ལོ་10་པ་ཡིན། མི་ཚང་མས་ཀྱི་ཐོག་ནས་ཀྱང་ཅིག་གི་ཐུགས་སྨོན་གསོལ་བ་འདྲ་པོ་ཅིག་སྨོན་ལམ་འདྲ་པོ་ཅིག་སྐྱོན་གྱི་འདུག། དེ་བྱས་ཙང་གི་ད་ལྟ་བར་དུ་མུ་མཐུད་ནས་ཞུས་ཡོད་ཞུ་ཡ་ཡིན། གནས་མཆོག་རྡོ་རྗེ་གདན་ལ་དཔེ་མ་སྲིད་ཀྱི་སྐྱོ་བོ་ག་རེ་ཟེར་ད་ཅིག་གི་མི་ཚང་སྐྱོ་བོ་ད་དེ་འདྲ་ཉམ་ཆུང་ཟ་ཡ་འཐུང་ཡ་མེད་རྒྱུ་ད་དེ་འདྲའི་ཐོག་ལ་ང་ཚོས་དཀར་ཟས་ཕུལ་ཡ་རེད། སྦྱིན་པ་བཏང་ཡ་རེད། ད་དེ་འདྲའི་འདྲ་པོ་གནས་ཚུལ་འདྲ་པོ་དེ་ཨ་ནི་སྔོན་མ་ནས་མང་པོ་ཅིག་ཡོད་ཙང་ད་ད་ལྟ། དེ་ལ་ཨ་ནི་དཔེ་གནང་མཁན་དང་དེ་འདྲ་མེད་ཙང་དཔེ་མ་སྲིད་དཀའ་ངལ་ཆེན་པོ་འདུག། ད་ལྟ་ང་ཚོའི་གི་དེའི་ནང་ལ་ཕར་ཚུར་རེ་འདུན་ཞུས་བྱས་ནས་གི་ཁ་ཤས་ཤིག་རག་སོང་། དཔེ་མ་སྲིད་དངོས་གནས་དྲང་གནས་བརྒྱ་ཙམ་ལ་སྤྲད་དགོས་ས་ན་ལ་མི་1000་ཡང་སླེབས་ཡོང་གི་འདུག། 1000་ཙམ་ལ་སྤྲད་དགོས་ས་ན་ནི་2000་གཉིས་གསུམ་སླེབས་ཡོང་གི་འདུག། དེ་འདྲའི་གི་དཀའ་ངལ་ཅིག་སྒང་ལ་གནས་མཆོག་རྡོ་རྗེ་གདན་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཞུ་ཡ་ཡིན། སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་དང་བླངས་པ་བཀྲ་ཤིས་ཚེ་རིང་བོད་བཟའ་མི་གཉིས་ལ་དངུལ་གྱི་ཞལ་འདེབས་གནང་མཁན་ཁག་ནི། རྒྱལ་སྤྱིའི་དགེ་རྩ་ཁག་དང་དེ་བཞིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་ནང་གནས་པའི་བོད་མི་སྒེར་པ་ཁག་བཅས་ཡིན་འདུག། འདི་ལོ་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་གནས་མཆོག་རྡོ་རྗེ་གདན་དུ་གནས་སྐོར་བ་དེ་ཙམ་མང་པོ་བསྐྱོད་ཐུབ་མེད་པའི་གནས་སྟངས་འོག་ཁོང་བཟའ་མི་གཉིས་ཀྱིས་གནས་ས་དེའི་ནང་སྤྱི་ཚོགས་ཞབས་འདེགས་མུ་མཐུད་ཞུས་ཏེ་ད་བར་ལོ་10་འགྲོ་གི་ཡོད་འདུག།